སྐད་ཆ་ཉན་ཨ། ངས་ག་རེ་འགྲེལ་བཤད་རྒྱག་པ་མ་རེད། ངས་ག་རེ་འགྲེལ་བཤད་རྒྱག་པ་ལ་འདི་ཨ་མ་ལགས་ཀྱིས་ག་རེ་གསུངས་གནང་བས་ད་ལྟ། ལོ་20་ཐོག་ནས་ག་རེ་ལབ་ཀྱི་ཡོད་རེད། ངས་ལོ་20་འགྲོ་རྒྱུ་ཡིན་ན། ཡེ་ཤེས་ཕུན་ཚོགས་ད་ལྟ་ཤི་ཡོད་མ་རེད། མི་དེ་ཤི་ཡོད་མ་རེད། ཨ་མ་ལགས་ཁྱེད་རང་བུ་མོ་ལ་འདི་བྱས་ན་ག་རེ་བྱེད་ཀྱི་རེད། ངས་དྲི་བ་འདི་ཡིན། རྙོག་དྲ་སླེབས་སོང་། ཨ་ལེ་ལེ། ངས་སྐད་ཆ་དྲིས་ཡིན་པ། ང་ཚོ་བོད་པ་གཅིག་པ་རོ། སྐད་ཆ་དྲིས་དགོས་ཡ་ཡོད་མ་རེད། ག་བྱས་ནས། ང་ཚོ་དུག་ལོག་གྱོན་ཡོད་ན་རོ། ག་རེ་བྱེད་ནས་སངས་རྒྱས་ན་བཟའ་གྱོན་ནས་འུ་ཐུག་བ་བྱེད་ཨ་ནི། བོད་པ་མི་བདེ་པོ་ལ་སླེབས་ཀྱི་འདུག་བ། ཨོ་དེ་ང་ཚོ་ལ་དཀའ་ངལ་དེ། ང་དཀའ་ངལ་དེ་འདུག་ང་དེ་ང་ཁེ་པོ་ལབ་དགོས་ཡ་རྒྱུ་མཚན་ཅི་མེད། ང་དེ་མི་མང་ལ་ལབ་དགོས་ཡ་རྒྱུ་མཚན་མེད། ང་ཨིན་ཌི་བི་ཇུ་ཨལ་མི་དོ་བདག་ལ་ལབ་ཡོད། ཡེ་ཤེས་ཕུན་ཚོགས་འདུག་བ། ཨ་ཅེ་རི་ཡ་ལབ་གི་མེད་རོ། ཡེ་ཤེས་ཕུན་ཚོགས་ཀྱིས་སངས་རྒྱས་ན་བཟའ་གི་གྱོན་ནས་ཨེ་འདྲ་གི་དེ་བུ་མོ་ལ་སེག་ཤུ་ལི་ཧེ་རེ་སི་བྱེད་རྒྱུ་དེ་ང་ལ་གནོད་གི་འདུག་བོད་པ་ཡིན་པ་ཙམ་གྱིས། སྐྱབས་མགོན་རིན་པོ་ཆེ་སངས་རྒྱས་ན་བཟའ་བཞེས་རོ། ཊི་བེ་ཊན་སི་ལབ་དུས་ང་ཚོ་བོད་པ་ལབ་དུས་ང་ཚོ་མཁྱེན་གྱི་འདུག་ཨ། འོན་ཏེ། ད་དེ་འདྲ་ཨ་མ་ལགས་ཁ་ལ་ལོ་20་ཞུ་ལ་ལབ་ན་ཨ་མ་ལགས་ཁྱེད་རང་བུ་མོ་ལ་འདྲ་བྱུང་བ་ཡིན་ན་ག་རེ་བྱེད་ཀྱི་རེད་ལབ་པ་ད་ངས། ལས་སོ་སོའི་སྤུ་གུ་ལ་བྱུང་ན་ག་རེ་ཡོང་རེད། ང་ཚོ་བོད་པ་ལབ་ན་གཅིག་འདུག་ཨ། འོ་འདི་སྐད་ཆ་ཤོད། ཨ་ཡོང་ཁེ་པོ་ཞུ་ཡ་མེད། མངའ་རིས་ལ་ཞུ་ཡ་མེད་ད། མངའ་རིས་ལ་ཁེ་པོ་ཞིག་ཞུ་ཡ་མེད། དེ་ནས་ང་དོ་བདག་མི་དོ་བདག་འདི་ལ་ལ་ག་ལེ། དོ་བདག་འདི་དོ་བདག་ད་ག་རང་ལ་ག་ལེ། ཡེ་ཤེས་ཕུན་ཚོགས་ཚོ་ག་ལེ་ད་ག་རང་རེད། ཐུགས་རྗེ་གནང་། ཁྱེད་རང་མིང་ག་རེད། ངའི་མིང་བསྟན་འཛིན་སྙན་གྲགས་ཡིན། ནིའུ་ཡོག་ནས། ཨ་ལེ་ལེ་ལེ། ད་རེས་མོ་ལ་སཔོར་ཊི་བྱེད་ག་ལེན་པས་དེ་ལ། སཔོར་ཊི་ལབ་ན་སྤྱིར་བཏང་བོད་པ་རོ། ང་ཚོ་བོད་པ་ལབ་དུས་གནས་ཚུལ་དེ་འདྲ་ཡོང་དུས་དཀའ་ལས་ཆགས་ཀྱི་འདུག་བ། ཡ་རེད། བོད་པ་ཚང་མ་ག་བ་ཡོད་ནས་འཛམ་གླིང་ག་བ་ཡོད་པ་ནས་དཀའ་ལས་ཆགས་ཀྱི་འདུག་བ། རེད་རེད། དེ་བས་དམིགས་བསལ་ད་ལྟ་ཡེ་ཤེས་ཕུན་ཚོགས་ཀྱིས་སངས་རྒྱས་ན་བཟའ་གྱོན་ནས་རེད་བ། དེ་འདྲའི་སངས་རྒྱས་ན་བཟའ་གྱོན་ནས་ཡོང་དུས་མི་སྡེ་བོ་དེ་ར་ས་ཚང་མ་ཀློག་གི་འདུག་བ། ཨིན་ཇི་ཡོད་རེད་བ། ང་ཚོ་ལས་ཀ་བྱེད་མཁན་ཨིན་ཇི་འདི་ཚོ་གིས་སྐད་ཆ་དྲིས་འདུག་བ། ཨ་ནི་ཊི་བེ་ཊན་ལབ་དུས་ངོ་ཚ་ཆགས་འདུག་བ། ཡ་རེད། དེའི་ཕྱི་ནས་དེ་རེད་དེ། དེའི་དོན་དག་ད་ག་རང་འདི་ཆགས་ལེ། མངའ་རིས་དང་ང་ཚོ་འབྲེལ་བ་ང་ལ་འབྲེལ་བ་བྱས་མེད། མངའ་རིས་ལ་ང་སྡུག་པོ་ཡི་ཚུགས་ཀྱི་མེད། དོན་དག་ད་ག་རང་ལེ། ཨ་ལེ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 ། ཏག་ཏག་